མཁས་ཐུགས་རྗེས་ཤཱཀྱའི་རིགས་སུ་འཁྲུངས། གཞན་གྱིས་མི་ཐུབ་བདུད་ཀྱི་དཔུང་འཇོམས་པ། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི་སྐུ། ཤཱཀྱའི་རྒྱལ་པོའི་ཞབས་ལ་ཕྱག་འཚལ་ལོ། ད་ལམ་ལོ་རྙིང་པ་དེ་ད་མཐའ་བསྡུས་པ་རེད། དེ་ནས་ལོ་གསར་པ་ཆུ་མོ་ཡོས་ཀྱི་ལོ། ད་གསར་པ་ཚེས་པ་རེད། དེ་ནས་འདིའི་སྐབས་སུ་ལ། དེ་ནས་སྤྱིར་བཏང་གི་ལོ་གསར་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཚང་མ་ལ་ཞུ་རྒྱུ་རེད། ཡིན་ན་ཡང་ད་དེ་སྔ་ལོ་འགའ་ཤས་ཅིག་གི་རིང་ལ་འཛམ་བུ་གླིང་ལ་དེ་ནས་སྟབས་མ་བདེ་བ་དཀའ་ངལ་མང་པོ་ཞིག་བྱུང་བ་རེད། འབྱུང་བའི་གི་གནོད་པ། ད་དེ་ནང་བཞིན་གྱི་དེ་ནས་ནད་ཡམས། དེ་ག་ནང་བཞིན་གྱི་དམག་འཁྲུག་ལ་སོགས་པ་ཧ་ཅང་གི་མང་པོ་བྱུང་བ་རེད། ད་དེ་ཚོ་ཚང་མ་དེ་ད་སྤྱིར་བཏང་གི་ང་རང་ཚོ་ནང་པ་སངས་རྒྱས་པ་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་མཁན་ཚོ་གིས་དེ་ནས་ལས་རྒྱུ་འབྲས་ལ་བརྟེན་ནས་ཡོང་གི་ཡོད་པ་དེ་ཚང་མས་ཤེས་ཀྱི་རེད། ད་ནང་པ་མེད་ན་ཡང་རྒྱུ་དང་རྐྱེན་གཅིག་ལ་བརྟེན་ནས་ཡོང་གི་ཡོད་པ་དེ་ཚང་མས་ཧ་གོ་གི་རེད། དེ་འདྲ་ཡིན་དུས་དེ་ནི་རྒྱུ་མེད་རྐྱེན་མེད་ལས་བྱུང་བསྡད་པ་དེ་འདྲའི་གཅིག་ཀྱང་མེད་པ་ལ་བརྟེན་ནས། དེ་ནི་ང་ཚོ་ཚང་མས་ཀྱི་ལེགས་པའི་གི་རྒྱུ། བདེ་བའི་གི་རྒྱུ་དེ་དེ་ནི་འབད་དགོས་ཀྱི་ཡོད་རེད། དེ་ནི་ཉེས་པའི་གི་རྒྱུ། སྡུག་བསྔལ་གྱི་རྒྱུ་དེ་ཚོ་དེ་ནི་ང་ཚོས་གང་ཐུབ་ཅི་ཐུབ་ཀྱིས་སྤང་དགོས་ཀྱི་ཡོད་རེད་ལ། དེ་ནི་དེ་སྔ་རང་གི་རྒྱུད་ལ་ཕྲན་བུ་ཕྲན་བུ་གི་དེ་འདྲའི་ཚོགས་ངན་པ་བསགས་བཞག་པ་དེ་འདྲའི་ཡོད་པ་ཐག་ཆོད་པ་རེད། དེ་ཚོ་གང་ག་ལ་དེ་ནི་སྒྲིབ་སྦྱོང་། ཚོགས་བསགས་སྒྲིབ་སྦྱོང་ཏན་ཏན་བྱེད་དགོས་ཀྱི་རེད། དེ་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེ་ལ་ཐབས་མཆོག་ཏུ་གྱུར་པ་དེ། དེ་ནས་སོ་སོའི་གི་བསམ་མནོ་བཏང་སྟངས་ཀྱི་ཐོག་ལ་དེ་ནས་ད་སེམས་ཅན་ཐམས་ཅད་སྡུག་བསྔལ་མི་འདོད་པ་ཤ་སྟག་དང་། བདེ་བ་འདོད་པ་ཤ་སྟག་ཡིན་པ་དེ་རང་ལ་དཔེ་ལེན་ནས། དེ་ནི་རང་མི་ས་ལ་བཞག་མི་རང་ས་ལ་བཞག་ནས། འོ་དེ་ཡིད་ཆེས་ཡོད་པའི་གི་ཐོག་ནས་དེ་ངོ་ཤེས་པ་བྱེད་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ནི་སོ་སོའི་སེམས་དྲན་པ་ཉེ་བར་བཞག་ནས། ད་དུས་དང་རྣམ་པ་ཀུན་ཏུ་ལ་དྲན་ཤེས་བག་ཡོད་བྱེད་རྒྱུ་དེ་གལ་ཆེན་པོ་རེད། དྲན་ཤེས་བག་ཡོད་དེ་ཡང་ད་ལྟ་ངས་གོང་དུ་བཤད་པ་ལྟར་དུ་ལ། དེའི་གི་ཐོག་ལ་དེ་ནི་དྲན་ཤེས་བག་ཡོད་བྱེད་རྒྱུ་དེ་གལ་ཆེན་པོ་རེད། ད་འཕགས་པ་སྤྱན་རས་གཟིགས་ཀྱི་དེ་ནི་གཟུངས་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་ཞེས་པ་གཟུངས་སྔགས་ཡི་གེ་དྲུག་པའི་གི་ནང་དོན་ལྟར་དུ་ལ། དེ་ནི་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། བདེ་བ་དང་ལྡན་པའི་གི་ཆེད་དུ། སྡུག་བསྔལ་དང་བྲལ་བའི་གི་ཆེད་དུ། ང་རང་ཚོ་གི་ལུས་ངག་ཡིད་གསུམ་གྱི་ཐོག་ནས། དེ་ནས་ཧུར་ཐག་འབད་ཐག་བྱེད། དེ་བྱེད་རྒྱུ་དེ་གལ་ཆེན་པོ་རེད། ད་མཆོག་གི་སྤྲུལ་སྐུ་རྣམ་པ། བསྟན་འཛིན་གྱི་སྐྱེས་ཆེན་རྣམ་པ། མང་པོ་གིས་ཐུགས་སྨོན་གནང་བཞིན་པ་རེད། དགེ་འདུན་གྱི་སྡེ་གིས་ཐུགས་སྨོན་གནང་བཞིན་པ་རེད། དགེ་འདུན་བཙུན་པ་དང་བཙུན་མ། དེ་ག་ནང་བཞིན་གྱི་དེ་ནས་རྣལ་འབྱོར་པ་ཚང་མས་ཀྱིས་ཐུགས་སྨོན་གནང་བཞིན་པ་རེད། དེ་ནས་དད་ལྡན་མི་མང་གིས་སྨོན་ལམ་རྒྱབ་བཞིན་པ་རེད། ཡིན་ན་ཡང་ད་སོ་སོ་རང་རང་གི་ཐོག་ནས་དེ་ནས་ཧུར་ཐག་འབད་ཐག་བྱེད་ཡ་དང་། ད་དགེ་འདུན་པ་རྣམ་པ་ཚོ་ཆ་བཞག་པ་ཡིན་ན། ཕྱི་སོ་སོར་ཐར་པའི་སྡོམ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ། གསང་བ་སྔགས་ཀྱི་དམ་ཚིག་དེ་ཚོ་ལ་དངོས་གནས་ཀྱི་དེ་ནས་ངོ་ལྐོག་མེད་པ། ཁ་ཞེ་གཉིས་མེད་ཀྱི་ཐོག་ནས་དེ་ནས་ཚུལ་བཞིན་དུ་ལ་སྲུང་སྡོམ་བྱེད། ཚུལ་བཞིན་དུ་ལ་བསྟན་པ་ལ་ཕྱི་ནས་རྨ་མ་འབྱིན། ནང་ནས་རྒྱུད་པ་མ་ཆད། ཉམས་ཆག་མ་བྱུང་པ་ཅིག་དེ་ནི་བྱེད་དགོས་རེད། འོ་དེ་ཚང་མས་ཀྱི་ཐུགས་ལ་བཞག་རོགས་གནང་། ཚང་མས་ཀྱི་དགོངས་ཀྱི་ཡོད་རེད། ཡིན་ན་ཡང་ད་ད་རེས་ལོ་གསར་གྱི་རྟེན་འབྲེལ་འདི་ལ་དེ་ནི་བསྟུན་ནས་ངས་གོ་སྐབས་ལེན་ནས་ཨ་ནི་དྲན་གསོ་ཅིག་ཞུས་པ་ཡིན། དེ་ནི་ང་རང་གིས་ང་རང་ལ་ཡང་དྲན་གསོ་བྱེད་དགོས་ཀྱི་རེད་བ། འོ་དེ་རེད། འོ་དེ་ལྟར་དུ་ལ་ཚང་མས་ཐུགས་ལ་བཞག་རོགས་གནང་། ད་ང་རང་ཚོའི་གི་དུས་རྒྱུན་དུ་ལ་དེ་ནི་ད་བཤད་སྲོལ་བཟང་པོ་ཡོད་རེད་བ། འོ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག། གོང་ནས་གོང་དུ་འཕེལ་བར་ཤོག་ཟེར་ནས་ཞུ་གི་རེད་བ། འོ་དེ་ག་ནང་བཞིན་གྱི་ངས་ཚང་མ་ལ་ཞུ་གི་ཡོད། ད་མཐའ་སྡོམ་ལ། དེ་ནས་ལོ་གསར་པ་འདིའི་ནང་ལ་ཐམས་ཅད་ཕུན་སུམ་ཚོགས་པ་ཡོང་བ་ལ། དེ་ནས་དཀོན་མཆོག་གསུམ་ལ་གསོལ་བ་འདེབས། དེ་ནས་སྨོན་ལམ་གཅིག་མདོར་བསྡུས་གཅིག་ཚང་མས་ཀྱི་རྟག་པ་ལ་ལབ་བསྡད་ཡ་གཅིག་ངས་ཡང་དུ་ལ་སྐྱོར་གྱི་ཡིན། ཉིན་མོ་བདེ་ལེགས་མཚན་བདེ་ལེགས། ཉི་མའི་གུང་ཡང་བདེ་ལེགས་ཤིང་། ཉིན་མཚན་རྟག་ཏུ་བདེ་ལེགས་པ། སྐྱབས་གནས་དམ་པ་དཀོན་མཆོག་གསུམ་གྱི་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས་པར་ཤོག།